བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་12དང་ཕྱི་ལོ་2015ལོའི་ཟླ་བ་11པའི་ཚེས་23 གཟའ་ཟླ་བའི་ལས་རིམ་ནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་བོད་དུ་ཕེབས་སྐབས། རྒྱ་ནག་གཞུང་གིས་བོད་ནང་དམ་དྲག་ཅི་ཡང་མེད་པའི་རྣམ་པ་བསྟན་འདུག་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མའི་ཐོན་མཚོ་དང་པོ་ཐོན་ལ་ཉེ་བའི་གནད་དོན་སྐོར་ལ་བཅར་འདྲི་ཞུ་རྒྱུ་བཅས་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་བོད་དུ་ཕེབས་སྐབས། རྒྱ་ནག་གཞུང་གིས་བོད་ནང་དམ་དྲག་ཅི་ཡང་མེད་པའི་རྣམ་པ་བསྟན་འདུག་སྐབས་དེ་དུས་བར་སྐོར་ནང་གི་གློག་གི་བརྟག་དཔྱད་བྱེད་སའི་སྒོ་ཆེ་ཆུང་11ཙམ་ཡོད་པ་དེ་དག་དེ་ཉིན་ཉུང་རུ་བཏང་སྟེ། ཧ་ཅང་གུ་ཡངས་པོ་ཡོད་པའི་རྣམ་པ་བཟོས་འདུག་གནས་ཚུལ་དེ་བོད་ཀྱི་རྒྱལ་ས་ལྷ་སར་གནས་སྡོད་བྱེད་མཁན་བོད་མི་ཞིག་གིས་འདི་གར་བཏང་འབྱོར་བྱུང་བ་དང་། ཁོང་གིས། བོད་ནང་བོད་མི་ཚོའི་གཟིགས་སྐོར་དུ་ཕེབས་པའི་ཨ་རིའི་སྐུ་ཚབ་ཚོགས་ཆུང་དང་ཐུག་རྒྱུར་འདོད་པ་ཆེན་པོ་ཡོད་ཀྱང་། དེ་ཉིན་ཡོང་ཐབས་མེད་པ་ཞིག་རེད། རྒྱ་ནག་གཞུང་གི་ལྟ་རྟོག་འོག་སྐུ་ཚབ་ཚོགས་ཆུང་གིས་བོད་ཀྱི་གནས་སྟངས་ཆ་ཚང་གཟིགས་ཐུབ་ཐབས་བྲལ་ཡང་། ལྷ་སར་ཕེབས་ཐུབ་པ་ཙམ་གྱིས་ང་ཚོ་དགའ་པོ་བྱུང་ཞེས་བཀོད་འདུག་ཁོང་གིས་བོད་ནང་ཡོད་པའི་བོད་མི་ཚོ་སེམས་ཤུགས་སྔར་ལས་ཆེ་བར་གནས་ཡོད་པ་དང་། ཉིན་ལྟར་རྩེ་ཕོ་བྲང་དང་གཙུག་ལག་ཁང་དུ་ཞབས་སྐོར་ཕྱིན་ནས་མཆོད་འབུལ་དང་། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་ནས་རྩེ་ཕོ་བྲང་དུ་སླར་ཡང་ཞབས་སོར་འཁོད་ཐུབ་པའི་སྨོན་ལམ་འདེབས་བཞིན་པ་དང་། དེ་བཞིན་དུ་གཞོན་སྐྱེས་རྣམས་ལ་སློབ་སྦྱོང་དང་ཀུན་སྤྱོད་ཡག་པོ་འཁྱེར་དགོས་པ་དང་། མི་རིགས་ཀྱི་ལ་རྒྱ་དམ་སྲུང་དགོས་པའི་སློབ་གསོ་ཉིན་ལྟར་རྒྱག་གི་ཡོད་ཅེས་བཀོད་འདུག་ཁོང་གིས་མཐའ་མར་ང་ཚོ་ཤོད་ས་མེད་པའི་དཀའ་ངལ་སྣ་ཚོགས་ཡོད་ཀྱང་། བྱབ་གཏན་ནས་སྐྱེ་གི་མ་རེད། ཕྱི་རྒྱལ་དུ་བཞུགས་པའི་བོད་རིགས་རྣམས་ཐུགས་བདེ་པོ་གནང་རོགས། རྒྱ་གར་གཙོས་པའི་ཕྱི་རང་དབང་ལུང་པར་བཞུགས་མཁན་བོད་པ་ཚོས་ཀྱང་སྔར་བཞིན་རྒྱལ་བ་ཡིད་བཞིན་ནོར་བུའི་ལམ་སྟོན་ལྟར་ཧུར་ཐག་འབད་ཐག་གནང་རོགས་གནང་། ང་ཚོ་ལ་མཚོན་ན་ད་ལྟའི་གཟུགས་པོའི་གནས་སྟངས་ལེགས་ཀྱང་ལོ་ན་མཐོ་ཙམ་ཡིན་སྟབས། གཅིག་བྱས་ན་གཞིས་བྱེས་མཉམ་འཛོམས་ཀྱི་རྣམ་པ་དེ་ངས་མཐོང་གི་རེད། གཅིག་བྱས་ན་མཐོང་གི་མ་རེད། མཐོང་མིན་གང་ལྟར་ཡང་རྡ་རམ་ས་ལར་ཡོད་པ་གཉིས་རྒྱལ་བ་ཡིད་བཞིན་ནོར་བུ་དང་བོད་གཞུང་ནི་ང་ཚོའི་རེ་བ་བཅོལ་ས་དང་སེམས་བཞག་ས་ཡིན། ཧུར་ཐག་གནང་རོགས་ཅེས་བཀོད་འདུག་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་བདུན་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ཉེ་ཆར་རྒྱ་ནག་དང་བོད། ཧོང་ཀོང་བཅས་སུ་འཚམས་གཟིགས་སུ་ཕེབས་ཡོད་པ་རེད། ཁོང་རྣམ་པས་འཚམས་གཟིགས་ཀྱི་ལས་དོན་གྲུབ་པའི་རྗེས་སུ་ཨ་རིར་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ་བོད་ནང་རྒྱ་ནག་གི་དཔོན་རིགས་ཚོ་དང་མཇལ་འཕྲད་སྐབས་སུ། རྒྱ་ནག་དང་ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་། བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ། བོད་ཀྱི་རིག་གཞུང་དང་ཁོར་ཡུག་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སོགས་ཀྱི་སྐོར་ལ་ཨ་རིར་བློ་འཚབ་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཨ་རིའི་གཞུང་མང་གཉིས་ཀས་དགའ་མོས་དང་གུས་བརྩི་ཆེན་པོ་ཞུ་ས་ཞིག་ཡིན་སྐོར་གསལ་པོ་བཟོས་ཡོད་པ་གསུངས་ཡོད་པ་རེད། ཁོང་རྣམ་པས་ཕོ་བྲང་པོ་ཏཱ་ལ་དང་ཇོ་ཁང་སེ་ར་དགོན་པ་བཅས་སུ་ཡང་ཕེབས་འདུག་པ་དང་། ཕྱི་ལོ་2008ལོར་བོད་ནང་ཞི་རྒོལ་ཆེན་པོ་བྱུང་བའི་རྗེས་སུ་ས་གནས་སུ་གཟིགས་སྐོར་དུ་ཕེབས་མཁན་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་པོ་དེ་ཆགས་ཀྱི་ཡོད་པ་རེད། ལོ་རྗེས་མ་ཕྱི་ལོ་2016ལོར་བཙན་བྱོལ་ནང་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མའི་ཐོན་མཚོ་དང་པོ་དེ་ཐོན་གྱི་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་སྤྱི་ཚོགས་ནང་བཙུན་མ་ཚོས་ཀྱང་གྲྭ་པ་ཚོ་ནང་ལྟར་གཞུང་ཆེན་ཁག་ལ་སློབ་གཉེར་གནང་སྟེ་དགེ་བཤེས་མ་གང་མང་ཐོན་ཐབས་སུ་འབད་བརྩོན་བྱེད་དགོས་པའི་བཀའ་སློབ་རིམ་པ་ཕེབས་པ་ལྟར། ཕྱི་ལོ་2012ལོར་དགེ་བཤེས་མའི་རྒྱུགས་སྤྲོད་གཏན་འབེབས་གནང་ཡོད་པ་རེད། གནད་དོན་འདིའི་སྐོར་ལ་འབྲེལ་ཡོད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ད་དགེ་བཤེས་མའི་རྒྱུགས་སྤྲོད་ཀྱི་བྱུང་རིམ་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ། ད་དགེ་བཤེས་མའི་དེ་ན་མ་གསུངས་པ་ནང་བཞིན། དེ་ན་མ་གསུངས་པ་ནང་བཞིན་2012ལོར་ང་ཚོ་སྒྲིག་གཞི་ཞིག་གཏན་འབེབས་བྱུང་སྟེ། དེ་འདྲ་བྱུང་བ་རེད། ད་འདི་སྔོན་དེ་རྒྱབ་ལྗོངས་ཀྱི་གནས་ཚུལ་རོབ་ཙམ་ཅིག་ཞུས་ན་བསམ་སོང་། ད་རྒྱབ་ལྗོངས་གནས་ཚུལ་དེ་འདྲ་ཞིག་རེད་ཤག་བོད་ལ་ཡིན་ན་བཙུན་མ་ཚོས་ཀྱི་དེ་ཙམ་གྱི་བསླབ་པ་སློབ་གཉེར་དེ་འདྲ་གྲྭ་པ་དང་གཅིག་མཚུངས་བཟོ་འདྲ་ཞིག་བསླབ་པ་སློབ་གཉེར་གནང་བའི་སྲོལ་དེ་འདྲ་གང་ཡོད་ས་མ་རེད། ད་བཙན་བྱོལ་ནང་ལ་ང་ཚོ་59ལོ་བཙན་བྱོལ་སླེབས་རིམ་པས་ཀྱི་ཆོས་སྡེ་ཁག་གསར་འཛུགས་བྱུང་བ་ནང་ཞོར་ལ། ད་མཉམ་དུ་འདི་འདྲ་བཙུན་དགོན་ཁག་ཏུ་འཛུལ་ཡས་གསར་འཛུགས་བྱུང་། ད་འདི་སྐྱབས་མགོན་རིན་པོ་ཆེ་དབུས་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པའི་ད་ཐུགས་བསྐྱེད་དང་། ད་མཛད་པ་ལ་བརྟེན་ནས་བྱུང་བཞག་རྒྱུ་དེ་འདྲ་རྐྱང་རྐྱང་འདྲ་ཅིག་རེད་ཤག་ཨ་ནི་དོན་དག་ཆོས་བརྒྱུད་གཞན་པ་ཚོ་ཡིན་ན་ཁོ་རང་ཚོ་ཁོངས་སོ་སོ་སོ་གི་བཙུན་དགོན་ཚོ་ཡིན་ན་དཔེར་ན་རྣམ་གྲོལ་གླིང་རྙིང་མའི་གི་བཙུན་དགོན་བཤད་གྲྭ་ཆེ་ཤོས་འདྲ་བོ་དེ་སྦེལ་ཀོབ་པའི་མཚོ་རྒྱལ་བཤད་སྒྲུབ་གླིང་ཆགས་བསྡད་རེད། དེའི་ནང་ལ་ཨ་ནི་བཙུན་མ་ཚོས་བསླབ་པ་སློབ་གཉེར་གནང་། ཨ་ནི་རིམ་པས་ཀྱི་སློབ་དཔོན་མའི་ཕྱག་འཁྱེར་གནང་ཡ་དང་འདི་ཚོ་ཚང་མ་རྣམ་གྲོལ་གླིང་གིས་གནང་བསྡད་འདུག་དེ་འདྲ་ནང་བཞིན་ཨ་ནི་བཀའ་བརྒྱུད་པ་དེ་ཚོ་ནས་ད་དེ་འདྲ་འབྲི་གུང་ལ་ཅིག་ཡོད་རེད། འབྲི་གུང་བསམ་གཏན་གླིང་ཞུ་མཁན་ཅིག་དེ་ལ་ཡང་བཀའ་བརྒྱུད་མཐོ་སློབ་ཀྱི་ཁོ་རང་ཚོ་རིམ་པ་གཞིར་བཟུང་ཁོ་རང་ཨ་ནི་ཕྱག་འཁྱེར་གནང་ཡ་དང་སྲོལ་འདི་ཚོ་ཚང་མ་དེ་འདྲ་གནང་གི་ཡིན་གསུངས་ཡོད་རེད། དེ་ནང་བཞིན་དེ་འདྲ་ས་སྐྱ་ནང་ལ་རེད། ས་སྐྱ་ཁོ་རང་ཚོའི་ལམ་ལུགས་དང་མཐུན་པ་ད་འདི་བཀའ་བཅུ་པ་དང་རབ་འབྱམས་པའི་མཚན་གནས་བཟོ་འདྲ་དང་དེ་ཚོ་ཚང་མ་གནང་གི་ཡིན། ད་དགེ་ལུགས་པའི་ཆ་ནས་ད་དགེ་བཤེས་མའི་མཚན་གནས་གནང་དགོས་ཡ་དེ། དེའི་ཐོག་ལ་བཀའ་བསྡུར་བྱུང་རྗེས་རིམ་པ་ཡུན་རིང་པོ་འདྲ་ཞིག་བྱུང་རེད། འགོར་བ་རེད། ད་གཙོ་བོ་དེ་95ལོ་ཙམ་ནས་སྐྱབས་མགོན་རིན་པོ་ཆེ་བཀའ་གནང་བྱས་ད་དགེ་བཤེས་མ་བཙུན་མ་ཚོ་བསླབ་པ་སློབ་གཉེར་ཡག་པོ་གནང་། ག་ལེ་ག་ལེ་དགེ་བཤེས་མ་བཞག་པར་ད་གསུངས་བྱས་དེ་འདྲའི་རིམ་པ་བཀའ་སློབ་གནང་བཞག་ཡོད་དེ་འདྲ་འདུག་ཨ་ནི་ལྷག་པར་དུ་ད་2012ལོ་ང་ཚོ་དེ་འདྲ་ལྷ་ལྡན་སྨོན་ལམ་ག་ས་དགོངས་དག་ཆོ་འཕྲུལ་སྨོན་ལམ་ཆེན་མོ་ང་ཚོ་གྲ་སྒྲིག་བྱེད་ཡ་ཞིག་སྟབས་ཅིག་ཁེལ་བ་རེད། དེ་དུས་ཆོས་རིག་ལས་ཁུངས་རང་གིས་གྲ་སྒྲིག་བྱེད་ཡ་ཞིག་དེའི་ནང་སྨོན་ལམ་ཆེན་མོ་ཉི་མ་ལྔ་ཚོགས་པའི་ཞོར་ལ་བར་ལ་ཨ་ནི་དེ་འདྲ་གྲྭ་པ་ཚོས་དེ་བཞག་དམ་བཅའ་བཞག་གནང་གི་རེད། མཚན་ཉིད་རྩོད་གནང་གི་རེད། ད་དཔེར་ན་མཚན་ཉིད་རྩོད་ཡ་དེ་ནང་ལ་སྔར་ཡིན་ན་བཙུན་མ་ཚོས་རྩོད་པའི་ལུགས་སྲོལ་དེ་འདྲ་གང་བྱུང་མི་འདུག་དེའི་སྐབས་ལ་ཨ་ནི་བཙུན་མ་ཚོས་རྩོད་ཡ་གི་རིམ་པ་ཞིག་བསྒྲིགས། དེའི་ནང་བཞིན་བཙུན་མ་ཚོས་རྩོད། དེའི་སྐབས་ལ་སྟབས་ཡག་པ་ཅིག་ལ་སྐྱབས་མགོན་རིན་པོ་ཆེ་དེ་རྡ་རམ་ས་ལ་བཞུགས་ཤག་བཞུགས་གདན་འཇགས་བསྡད་པ་ཁེལ་བྱས། སྐྱབས་མགོན་རིན་པོ་ཆེ་གཟིགས་རྟོག་གནང་ག་ཕེབས་ཀྱི་ཡིན་གསུངས་བྱས་དམ་སེལ་ཕེབས་རེད། དམ་བཅའ་གཟིགས་ག་ཕེབས་བྱས། ཚེས་པ་13ཡིན་ན་14ཡིན་ན་ཅིག་ཡིན་པ་ཡོད། ད་ངས་ཏག་ཏག་ཞིག་དྲན་གྱི་མི་འདུག་ད་ཨ་ནི་སྐྱེས་རབས་དེ་ཕེབས་ཚར་བའི་རྗེས་ལ་ད་སྐྱེས་རབས་གསུང་ཆོས་ཚེས་པ་15ཉིན་མོ་གནང་བ་ག་ལ་སྐྱབས་མགོན་རིན་པོ་ཆེ་སྔོན་འགྲོ་ད་སྐྱེས་རབས་གསུང་ཆོས་མ་གནང་བའི་སྔོན་དུ་སྔོན་འགྲོའི་བཀའ་སློབ་ཕེབས་པའི་ནང་ལ་ད་བཙུན་མ་ཚོ་བསླབ་པ་སློབ་གཉེར་ཚད་མཐོན་པོ་ཡག་པོ་ཞེ་པོ་ཞིག་སླེབས་བསྡད་ཤག་འདི་འདྲ་སོང་ཙང་ཁོ་རང་ཚོ་ལ་དགེ་བཤེས་མའི་གི་མཚན་གནས་ཕུལ་ཡས་ཀྱི་འགྲོ་སྟངས་སུ་འགྲོ་རེད། སྒྲིག་གཞི་གཏན་འབེབས་བྱས་དགོས་འདུག་དེ་སོང་ཙང་ད་དེ་རྡ་རམ་ས་ལ་བཞུགས་པའི་དགོན་སྡེ་ཁག་གི་ད་རེད། ཆོས་དོན་ལས་ཁུངས་འགན་འཁྱེར་བྱས་ཨ་ནི་སྒྲིག་འཛུགས་ཤིག་བཟོ་དགོས་འདུག་གསུངས་པ་ནང་བཞིན་ང་ཚོ་ཆོས་རིག་ལས་ཁུངས་ཀྱི་ཐོག་མར་དགེ་ལྡན་བསྟན་དར་ལྷན་ཚོགས་ནང་ནས་ཚོགས་གཙོ་དེ་འདྲ་དགའ་ལྡན་ཁྲི་རིན་པོ་ཆེ་དེ་རྡ་རམ་ས་ལ་ཕེབས་པའི་ཞོར་ལ་བཀའ་འདྲི་དགོངས་སྐོར་ཞིག་ཞུས། སྙན་སེང་ཞུས། དགོངས་སྐོར་ཞིག་ཞུས། འདིའི་སྔོན་ལ་ད་ང་ཚོའི་གི་སྒྲིག་གཞི་ས་བོན་བཟོ་འདྲ་ཞིག་བཏབ་པའི་ཆེད་དུ་དེ་འདྲ་གཙོ་ཆེ་ཤོས་སློབ་དཔོན་མཁས་དབང་ཟམ་གདོང་རིན་པོ་ཆེ་ང་ཁྲི་ཟུར་པ་ཁོ་རང་ལ་བཅར། ཡང་སེ་བཅར། འདི་ལམ་སྟོན་ཞུས་བྱས་དེ་འདྲ་ཞིག་ང་ཚོས་ཟིན་བྲིས་ཤིག་བཟོས་བྱས་དེ་བྱུང་བ་རེད། འདི་རྗེས་ལ་དགའ་ལྡན་ཁྲི་རིན་པོ་ཆེ་བཀའ་འདྲི་དགོངས་སྐོར་ཞུས། དེ་ནས་སྤྱི་ཟླ་ལྔ་པའི་གི་ཏ་རིག་18 19ལ་ང་ཚོ་ཚོགས་འདུ་བསྐོངས། ཚོགས་འདུ་དེའི་ནང་ལ་རིགས་ལམ་སློབ་གཉེར་ཁང་གི་འཐུས་མི་ཡོད་པ་བྱས། འཐུས་མི་གཉིས་གཉིས་བྱས། རིགས་ལམ་སློབ་གཉེར་ཁང་བྱས། ཨ་ནི་བཙུན་མའི་ལས་འཆར་བྱས། ཨ་ནི་འབྲེལ་ཡོད་བཙུན་དགོན་ཁག་དྲུག་ནམ་རྒྱུན་དགེ་ལུགས་ཁོ་རང་ཚོ་བཙུན་མའི་འཇང་དགུན་ཆོས་ཤིག་ཚོགས་གནང་གི་ཡོད་རེད། དེའི་ནང་ལ་མཉམ་ཞུགས་གནང་མཁན་གཙོ་བོ་བཙུན་དགོན་དྲུག་བཟོ་འདྲ་ཞིག་རེད་ཤག་གཏན་འཇགས། ཁོ་རང་ཚོ་གི་སྐུ་ཚབ་གཉིས་གཉིས་གདན་འདྲེན་ཞུས་བྱས། ང་ཚོ་སྒྲིག་གཞི་ཞིག་གཏན་འབེབས་བྱས་རེད་ལ། སྒྲིག་གཞི་གཏན་འབེབས་དེ་བྱས་རྗེས་ཨ་ནི་གདན་ས་ཁག་ལ་ཕུལ། གདན་ས་ཁག་གི་མཁན་པོ་རྣམ་པ་ཚོ་ལ་ཡང་མཁྱེན་རྟོགས་རེ་རེ་ཕུལ་ཡོད་རེད། ཚང་མས་ཀྱི་འགྲིག་མི་འདུག་འདི་འདྲ་ཅིག་གསུངས་མི་འདུག་རྒྱབ་སྐྱོར་གནང་དང་གནང་མུས་བཟོ་འདྲ་ཅིག་རེད་ཤག་ང་ཚོས་དེ་འདྲ་ག་ཚོད་བར་དུ་རྒྱུགས་སྤྲོད་ཐེངས་གསུམ་གྲ་སྒྲིག་གནང་བ་དེའི་ནང་ལ་ཚང་མ་རྩོད་རྒྱུགས་ལེན་མཁན་ཚང་མ་གདན་ས་ཁག་ནས་ཕེབས་ཀྱི་ཡོད་རེད། གདན་ས་ཁག་ནས་ཆོས་རིག་ལས་ཁུངས་ཞུས་པ་བཞིན་སོང་པ་ནས་རང་བཏང་གནང་གི་ཡོད་རེད་ལ། འོ་འདི་འདྲའི་འདྲ་ཞིག་རེད་ལ། ད་ལྟ་གདན་ས་ཁག་གི་ནང་ལ་གྲྭ་པ་ཚོ་སློབ་གཉེར་གནང་སྟངས་དང་། བཙུན་དགོན་ཁག་གི་ནང་ལ་བཙུན་མ་ཚོའི་སློབ་གཉེར། ད་འདིའི་ནང་ནས་ནི་དགེ་བཤེས་མ་དང་དགེ་བཤེས་ཀྱི་སློབ་གཉེར་གནང་སྟངས་འདིའི་བར་ལ་ཁྱད་པར་ག་འདྲ་ཡོད་རེད། ལགས་སོ། ད་དགེ་བཤེས་མ་བཏང་སྟངས་ཀྱི་ཆ་ནས་བཤད་སོང་ན་དགེ་བཤེས་མ་ད་འདི་འདྲ་རྒྱུགས་སྤྲོད་བཏང་མཁན་དེ་ཚོ་ཕལ་ཆེར་དགེ་ལུགས་པའི་བཙུན་དགོན་བཟོ་འདྲ་ཆགས་བསྡད་ཤག་ད་ཁོ་རང་ཚོ་གི་སློབ་གཉེར་ལས་རིམ་དེ་ཡང་གདན་ས་ཁག་གི་སྐུ་དྲིན་ལ་བརྟེན་བྱས། ཁོང་ཚོའི་གི་བང་རིམ་འགྲོ་སྟངས་བཟོ་འདྲ་ལོ་ཚད་ཡིན་ན་རེད། གཞུང་ལྟ་སྟངས་རེད། གཞུང་གི་ཡིག་ཆ་དེ་ཚོ་ཚང་མ་གཅིག་པ་གཅིག་མཚུངས་འདྲ་བོ་ཞིག་རེད་ཤག་འདི་འདྲའི་ཁྱད་པར་བཟོ་འདྲ་གང་ཡོད་ས་མ་རེད། ཁོ་རང་ཚོ་གི་གཟིགས་ཡ་དེ་ཕྱག་དཔེ་དེ་དཔེ་ཆ་དཔེ་ཁྲིད་ཡོད་པ་བྱས། རྩོད་པ་ཡོད་པ་བྱས། ཚང་མ་གཅིག་པ་རེད་འདུག་ལ། ལགས་སེ། ད་ཅིག་བཙུན་མ་ཅིག་དགེ་བཤེས་མ་གི་ཡིག་རྒྱུགས་ནང་ལ་མཉམ་ཞུགས་གནང་ཡ་ཡིན་ན་ནི་ཆ་རྐྱེན་གཙོ་བོ་དེ་ག་རེ་དགོས་ཡོད་མེད་དང་། ནི་ད་ཡིག་རྒྱུགས་ནང་ལོགས་ལ་ཡ་ནི་ཁོང་ཚོས་ད་ཅིག་དགེ་བཤེས་མ་གི་སློབ་ཚན་ད་ག་རེ་ག་རེ་སློབ་ཚན་ག་རེ་ཡོད་རེད། སློབ་ཚན་དེ་ནང་ནས་ནི་གཙོ་བོ་ཤུགས་རྒྱག་ས་དེ་ག་རེ་ག་རེ་ཡིན་ན། ལགས་སོ། ད་དགེ་བཤེས་མའི་སྒྲིག་གཞིའི་དགོངས་དོན་ད་དགེ་བཤེས་མའི་རྒྱུགས་སྤྲོད་དང་མཚན་གནས་བཞེས་ཡ་ལ་ཆ་རྐྱེན་དེ་འདི་རེད། བཙུན་མ་ལོ་17རིང་སོ་སོ་བཙུན་དགོན་ཁག་ལ་སློབ་གཉེར་གནང་ཡོད་པ་བྱས། གཞུང་ཆེན་གྱི་སློབ་གཉེར་གནང་ཡོད་པ། དེས་མ་ཟད་ཨ་ནི་སློབ་གཉེར་གནང་བའི་ཆ་སྙོམས་བརྒྱ་ཆ་དེ་ཚོ་ཨང་ཐོབ་ད་རྒྱུགས་སྤྲོད་བརྒྱ་ཆ་དེ་ཚོ་ཚང་མ་75ལོན་པ་ཞིག་དགོས་རེད་ལ། ད་དེ་འདྲ་སྒྲིག་གཞི་ནང་གསལ་ང་ཚོའི་སློབ་ཚན་དེ་ཁག་གཉིས་ལ་བགོས་བཞག་རྩ་བའི་སློབ་ཚན་དང་ཞར་བྱུང་སློབ་ཚན་བྱས། རྩ་བའི་སློབ་ཚན་དེ་གཞུང་ཆེན་བཀའ་པོད་ལྔ་རང་ཆགས་བསྡད་རེད། དེ་འདྲ་སོང་ཙང་གཙོ་བོ་དེ་ད་གཞུང་ཆེན་བཀའ་པོད་ལྔ་རང་ཆགས་བསྡད་ཡོད་རེད་ལ། ཨ་ནི་ཞར་བྱུང་སློབ་ཚན་ནང་ལ་དེ་འདྲ་བརྡ་སྤྲོད་ཡོད་རེད། ལོ་རྒྱུས་ཡོད་རེད། ཨ་ནི་ཚན་རིག་ཡོད་རེད་ལ། ཨ་ནི་རྩ་བའི་སློབ་ཚན་ལ་ང་ཚོ་རྒྱུགས་སྤྲོད་དང་ག་ས་ཡིག་རྒྱུགས་དང་རྩོད་རྒྱུགས་གཉིས་ཀ་ཡོད་རེད། ཨ་ནི་ཡིག་རྒྱུགས་དང་རྩོད་རྒྱུགས་གཉིས་ཀ་བརྒྱ་ཆ་40་40མ་གཏོགས་ལོངས་པ་རེད། འཕྲོད་པ་བྱས་པ་ལ། དེ་མ་ལོངས་སོང་ན་ཨ་ནི་རྒྱུགས་མ་འཕྲོད་པ་བརྩི་བ་ལ། སློབ་ཚན་གཅིག་ལ་ཡང་མ་ལོན་ན་རྒྱུགས་མ་འཕྲོད་པ་རང་བརྩིས་བཞག་པ་ལ། ད་ལོ་རྗེས་མ་དགེ་བཤེས་མ་གི་ད་ཅིག་གི་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མ་ཐེངས་མ་དང་པོ་དེ་ཐོན་ཡས་ཀྱི་དུས་ཚོད་ཅིག་རེད། ད་ ད་འདི་ད་ལྟའི་ཆ་ལ་ཡང་འདི་དགེ་བཤེས་མ་ཐོན་ཚེ་དང་པོ་ནང་ལ་ནི་དགེ་བཙུན་མ་ག་ཚོད་ཡོད་རེད། ལགས་སོ། ད་དགེ་བཤེས་མ་དང་པོ་ང་ཚོ་2013་ལོ་དང་པོ་འགོ་བཙུགས་ར། ད་ཁོང་ཚོ་ལོ་རིམ་དང་པོ་དེ་འདྲ་ལོ་རིམ་བཞི་པ་ཆགས་དེ་ངེས་དོན་2013་ལོ་ལ་ཁོང་རྣམ་ཚོ་འཛུལ་ཞུགས་གནང་རྒྱུ་དེ་འདྲ་རེད། དང་པོ་ཐོག་མའི་ཆ་ལ་27་བྱུང་སོང་། ལོ་བཞི་ཡི་སློབ་གཉེར། ལོ་བཞི་ཡི་སློབ་གཉེར་ལ། ལོ་བཞིའི་རིང་སློབ་གཉེར་གནང་། ཨ་ནི་རྒྱུགས་སྤྲོད་བཏང་བྱས་ཨ་ནི་རིམ་པ་བཞིན་འགྲོ་དགོས་ལ། དེའི་སྐབས་ལ་27་བྱུང་སོང་། ཨ་ནི་ཡང་རིམ་པས་དེ་བར་དེ་ལ་དགོངས་པ་ཞུ་མཁན་དེ་བྱུང་སོང་། ཨ་ནི་ཅིག་ཡང་བསྐྱར་རྒྱུགས་བཏང་དགོས་པ་དེ་འདྲ་ཁ་ཤས་ཤིག་རེ་གཉིས་ཤིག་བྱུང་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ལོ་རིམ་བཞི་པ་ནང་ཡོད་དེ་ཡོད་དེ་བཙུན་མ་20་ཆགས་བསྡད་ཀྱི་ཡོད། ཨ་ནི་ཁོ་རང་ཚོ་ལོ་རིམ་སྤྱི་ཟླ་ལྔ་པ་ནང་ལ་ཡིག་ཚད་དེ་བཏང་། ཡིག་ཚད་འཕྲོད་སོང་ན་ཨ་ནི་ཁོང་ཚོ་ཆ་ཚང་སོང་འདྲ་ཞིག་ད་དགེ་བཤེས་མ་ཐོན་ཡོང་གི་ར། ཨ་ནི་ད་དགེ་བཤེས་མ་རྒྱུགས་སྤྲོད་དེ་བཏང་ཚར་བའི་རྗེས་ལ་ཁོ་རང་ཚོས་ད་གྲྭ་པ་ཚོ་གི་རིམ་པ་ནང་བཞིན་དགེ་བཤེས་བཏང་སྟངས་ཀྱི་རིམ་པ་ནང་བཞིན་སོང་འདྲ་ཞིག་བྱས་བྱས་ཁོང་ཚོས་ཡང་དམ་བཅའ་ཅིག་རེ་རེ་བཞག་པ་ཅིག་བཟོས་ཡོད་ལ། དེའི་སྤྱི་ཟླ་10་པ་ནང་ལ་དེ་འདྲ་བཙུན་མའི་འཇང་དགུན་ཆོས་ཚོགས་པའི་ད་སྟབས་བསྟུན་བྱས་ཨ་ནི་སྨོན་ལམ་ཉི་མ་ལྔ་རེ་ཅིག་གྲ་སྒྲིག་བྱས། འདིའི་སྐབས་ལ་ཁོང་ཚོ་དམ་བཅའ་རེ་རེ་བཞག་ཡོད་ལ། ཚང་མ་ཚོགས་ཡོང་ལ། དམ་བཅའ་བཞག་པ་ག་ལ་ད་དེ་གཞུང་ཆེན་ལྔ་པོ་ང་ཆ་ཚང་སོང་འདྲ་ཅིག་ག་ལ་སོ་སོ་མཚན་ཉིད་རྩོད་དགོས་ར། མཚན་ཉིད་དེ་འདྲ་རེད་ལ། ད་ད་ལྟ་ཁྱེད་རང་གོང་དུ་གསུངས་སོང་། དགེ་བཤེས་མའི་སློབ་གཉེར་གནང་མཁན། ད་ཅིག་སློབ་གཉེར་གནང་མཁན་དང་ཡིག་རྒྱུགས་ནང་མཉམ་ཞུགས་གནང་མཁན་ཚང་མ་ནི་བཙུན་དགོན་མང་ཆེ་ནི་དགེ་ལུགས་པའི་བཙུན་དགོན་རེད། ད་དེ་དགེ་བཤེས་མའི་ཡིག་རྒྱུགས་ནང་མཉམ་ཞུགས་གནང་ཡ་ལ་ནི་ཆོས་བརྒྱུད་གཞན་པ་ནས་མཉམ་ཞུགས་གནང་ཆོག་གི་རེད་པས། ད་ལྟ་དེ་གི་སྒྲིག་གཞི་གི་ཁྱབ་ཚད་ནང་ལ། དེ་འདྲ་ཆོས་བརྒྱུད་གང་རིས་སུ་བཅད་ཡོད་མ་རེད། བཙུན་དགོན་ཆ་ཚང་ལ་ཁྱབ་པ་བཟོ་འདྲ་ཅིག་བཟོས་ཡོད་རེད། དེ་འདྲ་སོང་ཙང་བཙུན་དགོན་གཞན་པ་ནས་འཛུལ་ཞུགས་གནང་མཁན་ཡོད་ན་གནང་ཆོག་གི་རེད། ད་དེ་འདྲའི་སློབ་ཚན་ཆ་དེ་གཙོ་བོ་ད་དེ་འདྲ་ད་ལྟའི་ཆ་ལ་གཙོ་བོ་དེ་གཞུང་དགེ་ལུགས་པའི་གི་གཟིགས་བསྡད་ཀྱི་གཞུང་བཟོ་འདྲ་ཅིག་ཆགས་བསྡད་རེད། ད་རྗེ་ཡབ་སྲས་གསུམ་གྱི་གཞུང་བཟོ་འདྲ་དེ་གཙོ་བོ་ཆགས་བསྡད་པ་སོང་ཙང་། འདི་ལ་གཟིགས་དགོས་ཁེལ་གྱི་རེད། ཨ་ནི་ཡིན་ནའི་ཡང་བཙུན་དགོན་གཞན་པ་ནས་འཛུལ་ཞུགས་གནང་ན་འགྲིག་གི་རེད། འཛུལ་ཞུགས་གནང་ལོ་རིམ་བཞི་པ་དང་རྒྱུགས་སྤྲོད་བཏང་། རྒྱུགས་སྤྲོད་བཏང་ཚར་བའི་རྗེས་ལ་དམ་བཅའ་བཞག་རྗེས་ཅིག་རིམ་པ་འགྲོ་སྟངས་དེ་ཚོ་ཚང་མ་གཅིག་པ་ཡིན་ན་དགེ་བཤེས་མའི་མཚན་གནས་རག་གི་རེད་ལ། ཨ་ནི་ད་དེའི་ནང་ལ་དེ་འདྲ་བཙུན་དགོན་སྒྲོལ་མ་གླིང་ཡོད་རེད། སྒྲོལ་མ་གླིང་དེ་འདྲ་དགེ་ལུགས་པ་རང་ཁོངས་སུ་བརྩི་གི་ཡོད་མ་རེད་ལ། ཁོ་རང་ཚོ། ད་ད་ལྟ་ཆོས་རིག་ལས་ཁུངས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ངོས་ནས་ད་བཙུན་མའི་ཨ་ནི་ད་ལས་འཆར་ཟེར་བ་མ་རེད། ད་དགེ་བཤེས་མ་གི་ལས་རིམ་འདིའི་སྒང་ལ་ཨ་ནི་འཆར་གཞི་མ་འོངས་པ་ཨ་ནི་འཆར་གཞི་ག་རེ་ཡོད་རེད། ལགས་སོ། ད་དགེ་བཤེས་མའི་ལས་རིམ་འདི་གསར་གཏོད་ཀྱི་རང་བཞིན་བྱས་ལོ་རྒྱུས་ཀྱི་རང་བཞིན་ཅན་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དེ་མ་ཚད་ད་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་སྒྲུབ་པའི་གི་གཙོ་བོ་བཟོ་འདྲ་ཆགས་བསྡད་རེད། བཀའ་དགོངས་གཙོ་བོ་བཟོ་འདྲ་ཅིག་ཆགས་བསྡད་པ་སོང་ཙང་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ལྟའི་ཐོག་མའི་ང་ཚོ་ལས་རིམ་འགོ་བཙུགས་པ་ནས་བྱས་རྗེས་འགན་བཟོ་འདྲ་དེ་གཙོ་བོ་བཟོ་འདྲ་ཆོས་རིག་ལས་ཁུངས་རང་འཁྱེར་ནས་བསྡད་བསྡད་རེད་ལ། ཡིན་ནའི་རིམ་པས་དེ་འདྲ་ད་གྲྭ་ས་ཁག་དང་འདྲ་བོ་དེ་འདྲ་དགེ་བཤེས་མའི་ལས་རིམ་དེ་ད་རྒྱུགས་སྤྲོད་དོ་དམ་ཚོགས་ཆུང་རང་གིས་ཐུགས་འགན་བཞེས་ཐུབ་ཡ་གི་རེ་བ་ཅིག་བྱས་བྱས་བསྡད་བསྡད་རེད་ལ། ཨ་ནི་རིམ་པས་ཁོ་རང་ཚོ་དགེ་བཤེས་མའི་ད་དེ་འདྲ་དགེ་བཤེས་མ་ཐོན་ཡོང་གི་རེད། ཁོ་རང་ཚོ་ནང་ནས་འགན་འཁྱེར་མཁན་དེ་ཚོ་སླེབས་ཡོང་གི་རེད། ཁོ་རང་ཚོ་ཐུགས་འགན་བཞེས་བྱས་དེ་འདྲ་གི་རྒྱུགས་སྤྲོད་གྲ་སྒྲིག་བྱེད་ཡ་དང་དེ་ཚོ་ཚང་མ་ཁོ་རང་ཚོ་གི་ཐུགས་འགན་བཞེས་ཡ་གི་བཞེས་ཐུབ་པའི་རེ་བ་འདྲ་བྱས། ཨ་ནི་ཆོས་རིག་ལས་ཁུངས་ངོས་ནས་ད་དེ་ཚོ་ག་ལེ་ག་ལེ་ཁོ་རང་ཚོ་ལ་འགན་འཁྱེར་བྱས་ཁོ་རང་ཚོ་ལ་མར་རྩིས་སྤྲོད་གནང་ཡ་གི་འདི་གནང་བར་འཆར་གཞི་འདྲ་ཞིག་ཡོད་ལ། ལགས་སེ། ལགས་སོ། ཐུབ་བསྟན་ལགས་ནི་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་བཅར་འདྲི་གོ་སྐབས་འདི་གནང་བ། ལགས་ལགས། ཐུགས་རྗེ་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་ཨེ་ཤེ་ཡ་ཤི་ཙང་3་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10་པའི་ཚེས་14་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ཐ་སྐར་ཏེ་སྤྱི་ཟླ་11་པའི་ཚེས་24་དང་འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཁང་པ་ཞིག་གསོ་བྱེད་པ། སྒྱུ་རྩལ་སྦྱང་བ། བུ་ལོན་ལེན་པ། ཆུ་རགས་བཟོ་བ། མདོས་དང་ཟོར་འཕེན་པ། ཁྱི་གསར་གསོ་བ། གཟུངས་སྔགས་བགྲང་བ། རིམ་གྲོ་དང་ལྷ་གསོལ་བྱེད་པ། སྡོད་ཁྱིམ་སྤོ་བའམ་ཡུལ་མཁར་གསར་དུ་འཛིངས་པ་བཅས་ལ་བཟང་། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་དམིགས་བསལ་ཆེ་བའང་སྲིད། འོན་ཀྱང་དམག་གི་གནམ་སྒོ་དང་ཆུ་ཚགས་ཀྱི་ཉི་མ་ཡིན་པས་དེ་ཉིན་ཁ་མཆུ་ཞུ་གཏུག་རིགས་བྱེད་མི་ཉན། དེ་བཞིན་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་ཡིན་པས་ཡིད་གཟབ་བྱེད་གལ་ཆེ། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་དེ་ཡི་ངན་འབྲས་ལྡོག་ཐུབ། དེ་མིན་མ་ཉེས་ཁ་གཡོག་དང་རྩོད་རྙོག་སོགས་འབྱུང་ཉེན་ཡོད། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10་པའི་ཚེས་15་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་དགྲ་ཉེ་སྟེ་ སྤྱི་ཟླ་11པའི་ཚེས་25དང་འབྱུང་འཕྲོད་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་བག་མ་གཏོང་ལེན་དང་སློང་ཆང་རྒྱབ་ཡག་ཆང་སའི་དགའ་སྟོན་བཅས་ལ་ངན་ཞིང་། སྨན་སྦྱོར་བྱེད་པ། ཁ་ཆེམས་བཞག་ཡག་དང་ལས་དོན་གལ་ཆེའི་རིགས་ཐག་གཅོད་བྱེད་པ། རྩོད་རྙོག་གི་ལས་དང་ཆུ་རགས་བཟོ་བ་བཅས་ལ་ངན་པ་ཡིན། དེ་བཞིན་གཉེན་གྱི་ནམ་གུང་ཡིན་པས་སྤུན་མཆེད་གཉེན་ཚན་དབར་ལ་དགའ་སྟོན་སོགས་བྱེད་རྒྱུར་ངན། ལྷག་པར་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ངན་པའང་སྲིད། གཞན་ཡང་། བོད་ཟླ་10པའི་ཡར་ངོའི་གསོ་སྦྱོང་གི་ཉི་མ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། ཐུགས་རྗེ་ཆེ།